ཐོག་མ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྙིང་གི་གཏིང་ནས་ཐོག་ནས། ཨ་ནི་ང་རང་ཚོ་བོད་བསྟན་སྲིད་མི་རིགས་ཆེད་དུ་རྒྱལ་གཅེས་དཔའ་བོ་དང་རང་སྲོག་ལུས་སྲོག་དང་བཅས་པ་བློས་གཏོང་གནང་མཁན་ཆ་ཚང་ལ་གདུང་སེམས་མཉམ་སྐྱེད་ཞུ་བའི་ཐོག་ནས། ཨ་ནི་ད་རིང་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་ཞུས་ཡོད། ཨ་ནི་དེ་ནང་ལ་མཉམ་ཞུགས་གནང་མཁན་ང་རང་ཚོ་ཨ་ནི་གསར་འགོད་པ་ཆ་ཚང་ལ་ཨ་ནི་གཞོན་ནུ་སྒྲིག་འཛུགས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཚོའི་དེ་ལ་གཞོན་ནུ་ལྷན་ཚོགས་ངོས་ནས་ད་ལྟའི་གསར་འགོད་ལྷན་ཚོགས་གཏོང་ཡ་དེ་གཙོ་བོ་དེ་ད་ལྟ་ཉེ་ཆར་ཕྱི་ཟླ་12ཚེས་8ལ་བོད་ཀྱི་ནང་ལོགས་ནས་ས་གནས་ད་ལྟ་གཞིས་ཀ་རྩེ་ལ་ཨ་ནི་ད་ལྟ་རྒྱ་ནག་གཞུང་གིས་སྐོང་ཚོགས་བྱས་པའི་ཆོས་རིག་གི་ཚོགས་འདུ་ཅིག་སྐོང་ཚོགས་གནང་བཞག་འདིའི་ནང་ལོགས་ནས་གཙོ་བོ་དེ་ད་ལྟ་བོད་པའི་གི་སྤྲུལ་སྐུ་བླ་མ་ཡང་སྲིད་ངོས་འཛིན་གྱི་ཐོག་ལ་ཚོགས་འདུ་ཅིག་སྐོང་ཚོགས་གནང་བཞག་དེའི་སྐབས་ལ་ད་ལྟ་རྒྱ་ནག་གིས་བསྐོས་བཞག་པའི་པཎ་ཆེན་ཟུར་མ་ད་ལྟ་རྒྱལ་མཚན་ནོར་བུ་གིས་ད་ལྟ་ནི་ཁོ་རང་གི་ད་ལྟ་གཏམ་བཤད་ནང་ལོགས་ལ་ནི་ང་རང་ཚོའི་རྒྱལ་བ་དོན་གྱི་བདག་པོའི་གི་ཡང་སྲིད་དེ་རྒྱ་ནག་གཞུང་གི་སྲིད་བྱུས་དགོངས་དོན་གཞིར་བཟུང་འགྲོ་དགོས་ཡོད་ལབ་ཡ་དེ། དེ་ལ་ང་ཚོས་གཞོན་ནུ་སྒྲིག་འཛུགས་ངོས་ནས་མཐའ་གཅིག་ཏུ་དགག་པ་ཞུ་གི་ཡོད་ལབ་གཙོ་བོ་འདི་སྒང་ལ་ཡིན། ནས་དང་པོ་དེ་ད་ལྟ་ང་ཚོའི་གི་ནས་ད་ལྟ་གཞོན་ནུའི་གི་གསར་འགོད་གསལ་བསྒྲགས་ཀྱི་ད་ལྟ་བསྒྲགས་གཏམ་དེ་རྣམས་ཆ་ཚང་ཞིག་ལྗགས་སྒྲོག་ཞུ་ཡ་བྱས། བོད་ཡིག་དང་ཨིན་ཇི་གཉིས་ཀ་ཡོད། ཨ་ནི་དང་པོ་དེ་ང་ཚོའི་གཞོན་ནུའི་གི་རིག་གཞུང་འགན་འཛིན་ཐུབ་བསྟན་ཚེ་རིང་ལགས་ནས་ནི་བོད་ཡིག་དང་བསྒྲགས་གཏམ་དེ་ལྗགས་ཀློག་ཞུ་གི་ཡིན་ཞུ། འཚམས་འདྲི་ཞུ་གི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བསྒྲགས་གཏམ། ཕྱི་ལོ་2025ཕྱི་ཟླ་12པའི་ཚེས་8ཉིན་རྒྱ་དམར་སྲིད་གཞུང་གིས་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་ལམ་ལུགས་ཞུ་མོལ་ཚོགས་འདུ་ཞེས་པ་ཞིག་བོད་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་དགོན་དུ་ཚོགས་ཡོད་པ་དང་། དེ་སྐབས་བོད་ཀྱི་རྒྱ་གཞུང་གི་པཎ་ཆེན་རྒྱལ་མཚན་ནོར་བུས་བཙན་བྱོལ་དུ་ཡོད་པའི་ཆོས་ལུགས་ཀྱི་དབུ་ཁྲིད་ཏཱ་ལའི་བླ་མ་མཆོག་གི་རྒྱུན་འཛིན་རྒྱ་ནག་གཞུང་གི་ཁྲིམས་དང་མཐུན་དགོས་པ་དང་། རྒྱ་ནག་པེ་ཅིང་སྲིད་གཞུང་རང་ནས་རྒྱབ་སྐྱོར་གནང་དགོས་ཅེས། རྒྱལ་མཚན་ནོར་བུ་གྲོས་ཆོད་བྱས་ཏེ། ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་ཐད་བཤད་དུ་བཅུག་ཡོད་པ་ནི་ཧ་ཅང་གི་ངོ་ཚ་དང་ཇུས་མེད་ཇུས་གཏོགས་རང་རེད། སྤྱིར་བོད་ཀྱི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་བོད་རང་གི་སྲོལ་རྒྱུན་ཡང་སྲིད་ངོས་འཛིན་ལམ་ལུགས་ཤིག་ཡོད་བཞིན་པ་དང་། ལྷག་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་ཐད། ཕྱི་ལོ་1969ཙམ་ནས་རིམ་པར་བཀའ་གནང་ཡོད་པ་དང་། དམིགས་བསལ་ཕྱི་ལོ་2025ཟླ་བ་བདུན་པའི་ཚེས་2ཉིན་བོད་མིའི་ཆོས་ཚོགས་ཐེངས་15པའི་དབུ་འབྱེད་མཛད་སྒོ་ཐོག་༸གོང་ས་མཆོག་ནས་རྒྱལ་དབང་སྐུ་ཕྲེང་ན་རིམ་ངོས་འཛིན་བྱེད་ཕྱོགས་ཐད་བསྒྲགས་གཏམ་སྔོན་མའི་གསལ་བཞིན། ཡང་སྲིད་ངོས་འཛིན་གྱི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་དང་། ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ཁོ་ཚོའི་ཆོས་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་། ལུགས་དང་སྒྲིག་གཞི་འགྲོ་པའི་དམ་ལྡན་ཆོས་སྲུང་ཁག་སྐབས་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་རྩད་གཅོད་ངོས་འཛིན་སྔར་སྲོལ་བཞིན་བྱ་རྒྱུ་ལས། གཞན་སུས་ཀྱང་ཐེ་བྱུས་མི་ཆོག་པར་གནས་བབ་ལ་འགྱུར་བ་གང་ཡང་མེད་ཅེས་བཀའ་གནང་ཞིང་། སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་ཐད་༸གོང་ས་མཆོག་སྐུ་རྐྱེན་དང་དགའ་ དགའ་ལྡན་ཕོ་བྲང་ཡིད་ཆེས་འགན་འཛིན་གཅིག་པོར་དབང་ཚད་ཡོད་པ་ལས་གཞན་སུ་ལས་ཀྱང་ཐེ་བྱུས་དང་འགན་དབང་གང་ཡང་མེད་པར་གསལ་པོ་བཀའ་གནང་ཡོད། ལྷག་པར་ནང་ཆོས་དུག་ཏུ་ངོས་འཛིན་བྱེད་མཁན་གྱི་རྒྱ་དམར་སྲིད་གཞུང་དང་། སྲིད་གཞུང་འདིས་ངོས་འཛིན་བྱས་པའི་པཎ་ཆེན་མིང་འཛིན་པ་རྒྱལ་མཚན་ནོར་བུ་ལ་འགན་དབང་དང་ཐེ་བྱུས་བྱེད་དབང་དེ་བས་ཀྱང་མེད་ཅེས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བསྐྱར་དུ་ནན་བརྗོད་བྱ་རྒྱུ་ཡིན། དེ་བཞིན་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ནས་ཡང་སྲིད་ངོས་འཛིན་གནང་བའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ཀྱང་རྒྱ་དམར་སྲིད་གཞུང་རང་ཉིད་ནས་ཉེས་མེད་འཛིན་བཟུང་བཙོན་འཇུག་གིས་ད་བར་གར་སོང་ཆ་མེད་དུ་གྱུར་ཡོད་པས། བྱིས་པའི་འགྲོ་བ་མིའི་ཐོབ་ཐང་དང་། བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་མངའ་གསོལ་ལམ་ལུགས་སོགས་ལ་རྩིས་མེད་རྡོག་རོལ་གྱིས་རྒྱ་གཞུང་རང་ཉིད་ནས་ངོས་འཛིན་དང་། དམར་ཤོག་གི་ལྟ་བ་སློབ་ཁྲིད་བྱས་པའི་པཎ་ཆེན་རྫུན་མ་དེ་རྒྱལ་བའི་ཡང་སྲིད་དང་འབྲེལ་བའི་གནད་དོན་ཐད་ཐེ་བྱུས་བྱེད་དུ་བཅུག་པ་ལས། རྒྱ་དམར་སྲིད་གཞུང་རང་ཉིད་ཀྱི་འགོ་དཔོན་མའོ་ཙེ་ཏུང་སོགས་ཀྱི་ཡང་སྲིད་རྩད་གཅོད་བྱས་ན་འོས་ཤིང་འཚམས་པར་ཡོང་ངེས་རེད། དེ་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྤྱི་ལོ་2009ལོར་འགན་འཛིན་ལྷན་ཚོགས་40པའི་གྲོས་གཞི་དོན་ཚན་གསུམ་པར་གྲོས་ཆོད་དང་པོའི་དགོས་དོན་ཇི་བཞིན་རྒྱ་དམར་སྲིད་གཞུང་ནས་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད་འགན་དབང་དང་ཐེ་བྱུས་གང་ཡང་མེད་ཅེས་པའི་གནས་བབ་དེ་ལ་ད་བར་འགྱུར་བ་གང་ཡང་མེད་པར། དེ་ལྟར་རང་གནས་ཡིན་ནན་བརྗོད་བྱ་རྒྱུ་དང་། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་བླ་ཆེན་ཁག་གཙོས་ཕྱི་ནང་གི་དད་ལྡན་རྗེས་འཇུག་པ་ཡོངས་དང་། ལྷག་པར་བོད་མི་སྤྱི་སྒེར་ཡོངས་ནས་རྒྱ་དམར་སྲིད་གཞུང་གིས་ཇུས་མེད་ཇུས་ཁྲིད་བྱས་པའི་དེར་ངོས་ལེན་རྩ་བ་མེད་པར་མ་ཟད། དགག་པ་མཐའ་གཅིག་ཏུ་བྱ་རྒྱུ་ཡང་དྲན་སྐུལ་ཞུ་རྒྱུ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་བོད་རྒྱལ་ལོ་2152། སྤྱི་ལོ་2025ཟླ་བ་12པའི་ཚེས་12ཉིན། ཐུགས་རྗེ་ཆེ། དེ་རྗེས་ལ་ད་ནི་ང་ཚོའི་ཨིན་ཇི་སྒང་ནས་དྲག་པོ་ཡིན་ནས་ཨིན་ཇི་པི་རེ་སི་ཌེན་ཊི་ད་ནི་ང་ཚོའི་གི་གཞོན་ནུའི་སྒྲིག་འཛུགས་འགན་འཛིན་མཚམས་གཅོད་རྣམ་པས་དྲག་པོ་ཞུ་རེད། First and foremost, good morning to everyone. Myself, Chamchö, I'm going to read the English statement. The Tibetan Youth Congress expressed deep concern over the recent remark made by Gyaltsuen Norbu, the China-appointed and politically installed Panchen Lama. His statements, delivered on 8th December 2025, at state-sponsored symposium in Shigatse. The recognition of the Dalai Lama and the Panchen Lama reincarnation must adhere to Chinese law and receive formal approval from Beijing. He further asserted that the process must take place without any interference from organization or individual outside the country, and praised the Chinese government's intervention in his own selection as legalized and standardized method. At a time when global attention is focused on future reincarnation of His Holiness the 14th Dalai Lama, such statement further heightened tensions. Although the Qing Dynasty Golden Urn, the system was later incorporated into Tibetan religious practice. The Chinese Communist Party attempt to depict the Tibetan reincarnation tradition as inherently Chinese is politically strategic and aimed at legitimizing state control. Beijing's position reflects a calculated effort to assert authority over Tibetan religion as a means of reinforcing political sovereignty. The comments made by the Chinese appointed monk Gyaincain Norbu demonstrate a clear disregard for Tibet's spiritual tradition, religion freedom, and long-held cultural rights. They serve as a political maneuver to justify potential plans to install state's elected illegitimate 15th Dalai Lama. It is essential to remind the international communities that the true 11th Panchen Lama, Gendun Choekyi Nyima, recognized by His Holiness the Dalai Lama in 1995, was abducted by Chinese authority at the age of 6. He has not been seen publicly since. His whereabouts and well-being remain unknown, and China continued to deny independent access to verify his safety. The Beijing's claim to religious authority over Tibetan Buddhism violates centuries-old tradition as well as international human rights standards, particularly the fundamental rights to religious freedom. The Chinese Communist Party holds no moral, historical, or spiritual legitimacy to interfere in the sacred Tibetan reincarnation system. These traditions belong solely to the Tibetan people and to their authentic religious institution, not any political entity. The Tibetan Youth Congress therefore firmly rejected both Chinese government installed monk Gyaincain Norbu and his political motivated statement. We reiterate that future reincarnation of His Holiness the 14th Dalai Lama lies exclusively under the authority of Ganden Phodrang Trust, as clearly affirmed by His Holiness on 2nd July 2025. Quote unquote, I hereby reiterate that Ganden Phodrang Trust has sole authority to recognize the future reincarnation. No one else has any such authority to interfere in this matter. Any effort by China to impose a politically manufactured successor will be categorically rejected by Tibetans, by the global Buddhist communities, and all the supporters of religious freedom. We call upon the governments, international organizations, and religious institutions for urge the immediate disclosure of the real 11th Panchen Lama's whereabouts. Demand China to end all political interference in Tibetan religious traditions. Respect Tibet's right to preserve its spiritual and cultural identity, as embodied in long-standing principle that the Tibetans shall be happy in Tibet and the Chinese shall be happy in China. The Tibetans have continued to safeguard their faith despite forced occupation, repression, deliberate efforts to determine our spiritual heritage. But no amount of political pressure or propaganda can erase the true or replace real spiritual lineage. Our spiritual identity and to upheld by the unwavering commitment of Tibetan people and authenticity of our religious traditions. The Tibetan Youth Congress 19th Executive Committee, 12 December 2025. Thank you. ལགས་སོ། ད་ང་ཚོས་ཀྱི་ད་ལྟ་གཞོན་ནུའི་གི་བསྒྲགས་གཏམ་ཨིན་ཇི་བོད་གཉིས་ཀ་ལྗགས་ཀློག་ཞུས་ཚར་ཡོད། བསྒྲགས་གཏམ་ནང་ལོགས་ནས་ནང་དོན་གཙོ་བོ་དེ་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་ཉེ་ཆར་བོད་ནང་ལ་ད་ལྟ་ཆོས་ལུགས་ཀྱི་ཚོགས་འདུ་དེའི་ནང་ལོགས་ལ་ནས་རྒྱ་ནག་གིས་བསྐོས་བཞག་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཁོ་རང་གིས་ད་ལྟ་བཤད་བཞག་པའི་དེ་ད་ལྟ་གནས་ཚུལ་དེའི་ནང་ལོགས་ལ་ནི་ང་ཚོ་གཞོན་ནུ་སྒྲིག་འཛུགས་ངོས་ནས་དེ་ལ་དགག་པ་ཁ་ཐུག་ཞུ་ཡོད་ཞུ་ཡ་དང་། འདི་ནང་ལོགས་ནས་གཙོ་བོ་ད་ལྟ་ནི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་ཆ་བཞག་ན་ད་ཅི་ང་ཚོ་བོད་ཡིག་བསྒྲགས་གཏམ་ནས་གསལ་བཞིན་ད་ལྟ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་2009ལོའི་གི་གཞོན་ནུའི་གི་འགན་འཛིན་ལྷན་ཚོགས་ཐེངས་40འི་ནང་ལོགས་ལ་གཞོན་ནུའི་གི་ད་ལྟ་རྒྱ་ནག་གཞུང་གིས་2007ལོ་ལ་ད་ལྟ་དེབ་ཐེར་དཀར་པོ་ནང་ལོགས་ལ་Order Number5ལབ་ནས་སྲིད་བྱུས་ཤིག་བཏོན་ཡོད་རེད། ཨ་ནི་འདི་ལ་གཞོན་ནུ་སྒྲིག་འཛུགས་ངོས་ནས་2009ནས་ལས་ཀ་བྱེད་དང་བྱེད་མུས་རེད། དེའི་ནང་ལོགས་ལ་གཙོ་བོ་གསལ་བསྡད་དེ་བོད་ནང་ལོགས་ཀྱི་ད་ང་རང་ཚོའི་ཆོས་ཀྱི་སྤྲུལ་སྐུ་རེད། བླ་མ་རེད། དེ་ཚོ་ཡང་སྲིད་ངོས་འཛིན་བྱས་ཏེ་རྒྱ་ནག་གཞུང་གི་བཀའ་དགོངས་གཞིར་བཟུང་འགྲོ་དགོས་ཡོད་ལ། འདི་ལ་གཞོན་ནུ་སྒྲིག་འཛུགས་ངོས་ནས་2009ནས་དགག་པ་བརྒྱབ་དང་རྒྱག་མུས་རེད། ཨ་ནི་ད་ལྟ་ཡིན་ནའི་གཞོན་ནུ་སྒྲིག་འཛུགས་ངོས་ནས་དེའི་སྒང་ལ་གནས་བསྡད་པ་དེ་ཆ་ཚང་གང་ཅི་ང་ཚོ་བོད་ཡིག་བསྒྲགས་གཏམ་ནང་ལ་གསལ་ཞིང་གསལ་བ་བྲིས་ཡོད། ཨ་ནི་དེ་མཉམ་པོ་ད་ལྟ་རྒྱ་ནག་གཞུང་གིས་ ཁོ་རང་ཚོའི་གི་ད་ལྟ་Qing་Dynasty་གི་ཁོ་ཚོའི་གི་ད་ལྟ་ལམ་སྲོལ་འདེམས་སྟངས། ད་གནད་ཡོད་མི་སྣ་རེད། མི་སྣ་འདེམས་སྟངས་ཀྱི་ཁོ་ཚོའི་གི་ལུགས་སྲོལ་དེ་འདི་ང་ཚོའི་བོད་པའི་གི་རིག་གཞུང་མཉམ་པོ་སྤྲད་ཀྱི་ད་དེ་ཚོ་ང་ཚོ་མཐའ་གཅིག་ཏུ་དགག་པ་ཞུ་གི་ཡོད་ལབ་ཡ་དང་། ང་ཚོའི་བོད་པའི་གི་ཡང་སྲིད་ངོས་འཛིན་བྱེད་སྟངས་འདི་ད་ང་རང་ཚོའི་རིག་གཞུང་གི་མཐུན་དང་མཐུན་པ་ཡིན་དུས་ཙམ་པ་ལ་འདི་རྒྱ་ནག་དང་འབྲེལ་བ་མེད་པ་དེ་ཚོ་ང་ཚོ་གསལ་པོ་ཅིག་ཞུ་ཡ་རེད། ཨ་ནི་འདི་ནང་ལོགས་ལ་ད་ལྟ་གཙོ་བོ་ད་ལྟ་ང་ཚོའི་གི་ད་འབོད་སྒྲ་འདྲ་བོ་འདི་ཆ་བཞག་ན་ད་ལྟ་ང་རང་ཚོའི་བོད་པའི་གི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ཁོ་རང་ག་པར་ཡོད་མེད་གནས་ཚུལ་འདི་ད་ལྟ་ཞིབ་ཕྲ་གོ་གི་འདུག་ལབ་ཡ་དེ་ཚོ་ཞུ་མི་ཡོད། ང་ཚོ་གཙོ་བོ་འདི་སྒང་ལ་བཤད་བསྡད་ཡོད། ཨ་ནི་འདི་དང་མཉམ་པོ་ལ་ཨ་ནི་ད་ལྟ་ང་རང་ཚོའི་རྒྱལ་བ་དོན་གྱི་བདག་པོའི་གི་ཡང་སྲིད་སྒང་ལ་ཨ་ནི་རྒྱ་ནག་གཞུང་ངོས་ནས་ཐེ་ཇུས་བྱེད་མ་ཆོག་ཡ་དང་བོད་ནང་ལོགས་ལ་ང་རང་ཆོས་དད་རང་དབང་དགོས་ཡོད་པ་འདི་ཚོ་ཆ་ཚང་ཅིག་ང་ཚོ་འདི་ནང་ལ་གསལ་ཡོད། ཨ་ནི་གཙོ་བོ་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7་པའི་ཚེས་2་ལ་ཨ་ནི་གསལ་བསྒྲགས་སྤེལ་བ་ནང་བཞིན་ཡིད་བཞིན་ནོར་བུ་གི་ཡང་སྲིད་ངོས་འཛིན་བྱས་ཏེ་ཡིད་བཞིན་ནོར་བུ་ཁོང་རང་གི་བླ་བྲང་དགའ་ལྡན་ཕོ་བྲང་གཙོ་བོ་ཡིན་པ་དང་ཨ་ནི་བོད་མི་རིགས་ལ་གནས་ཡོད་པ་འདི་གསལ་པོ་ཞིག་གསལ་ཡོད་རེད། ཨ་ནི་འདི་ཡིན་ཙང་འདི་ལ་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་མ་ཆོག་ཡ་འདི་ང་ཚོ་གཞོན་ནུའི་སྒྲིག་འཛུགས་ངོས་ནས་བརྟན་པོ་ཞིག་ཞུ་ཡོད་ལབ་ཞུ་ཡ་འདི་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་དྲི་བ་དྲིས་ལན་ཡོད་ན། ད་ལྟ་པཎ་ཆེན་རིན་པོ་ཆེ་ཨ་ནི་རྒྱ་མི་གིས་བེད་སྤྱོད་ཅིག་བཏང་གི་འདུག་དེ་འདྲ་འདྲ་མ་འོངས་པར་རྒྱ་མི་གིས་རྒྱལ་བ་རིན་པོ་ཆེ་ཡང་སྲིད་བེད་སྤྱོད་བཏང་ན་དེ་འདྲ་འདྲ་བེད་སྤྱོད་བཏང་ཐུབ་ཀྱི་རེད་བསམ་གི་འདུག་ལགས་རེད། ད་སྤྱིར་བཏང་ད་ལྟ་ང་རང་ཚོ་འདི་སྒང་ལ་ཉམས་མྱོང་ཡོད་བསྡད་པ་འདི་ད་ལྟ་ང་ཚོ་པཎ་ཆེན་རྒྱ་ནག་གི་པཎ་ཆེན་དང་ང་རང་ཚོ་བོད་ཡིད་བཞིན་ནོར་བུ་ད་ལྟ་ང་རང་རྒྱལ་བ་དོན་གྱི་བདག་པོས་ཀྱིས་བདམས་བཞག་པ་པཎ་ཆེན་1995་གསར་འགོད་གསལ་བསྒྲགས་གནང་བཞག་པའི་པཎ་ཆེན་འདི་དང་ད་ལྟ་རྒྱ་ནག་གིས་བདམས་བཞག་པ་རྒྱལ་མཚན་ནོར་བུ་ཁོ་རང་གཉིས་དེ་འདྲ་ཞིག་གནས་ཚུལ་ཆགས་ཀྱི་ཡོད་རེད། འདི་ཙམ་པ་ལ་ང་ཚོའི་རྒྱལ་བ་མཆོག་ནས་ནན་ཏན་ལ་ཙམ་པ་ལ་ནི་གོང་ས་མཆོག་ཁོ་རང་གིས་ད་ལྟ་ཕྱི་ཟླ་7་པའི་གི་ཚེས་2་ལ་བསྒྲགས་གཏམ་སྤེལ་ཡོད་རེད། འདི་ནང་ལོགས་ལ་གསལ་ཞིང་གསལ་བ་ཞུས་ཡོད་ཙམ་པ་ལ་ནི་ང་ཚོ་སྤྱིར་བཏང་འདི་སྒང་ལ་ཅིག་བོད་པའི་ཡིན་ན་རེད། ཨ་ནི་ད་འཛམ་གླིང་རྒྱལ་སྤྱི་ཡོངས་ལ་ནང་པའི་སྒང་ལ་དོ་སྣང་བྱེད་མཁན་ནང་པ་ཡིན་པ་དེ་ཚོ་ཆ་ཚང་གི་འགན་འཁྱེར་དགོས་པ་དེ་གཙོ་བོ་ཆགས་ཡོད་རེད། དེ་འདྲ་མཐོང་གི་འདུག་དེ་བས། ཨ་ནི་ངས་བཀའ་འདྲི་ཞུས་ཤག་ད་ནི་ངས་བཀའ་འདྲི་ཞུ་བ་དེ་འདི་ཡིན། ད་མ་གཞི་ད་ལྟ་རྣམ་པ་ཚོས་ཅིག་ཁ་སོ་ད་པཎ་ཆེན་རྒྱལ་མཚན་ནོར་བུ་གི་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་ཁོང་ཚོས་ཁ་སོ་རེད། ཕྱི་ལོགས་ནས་ཐེ་ཇུས་བྱུང་མེད་ཟེར་ཁ་སང་ད་དེ་འདྲ་ཡོངས་གྲགས་ཤིག་གནང་བ་རེད། དེ་ལས་ད་ཡིན་རྒྱུ་ད་ཁོང་ཚོ་ད་རྒྱ་ནག་གི་ཚབ་བྱས་ཅིག་བཤད་ཀྱི་ཡོད་རེད་བ། ད་བཤད་ཀྱི་ཡོད་རེད། དེ་ཡིན་ན་པཎ་ཆེན་རྒྱལ་མཚན་ནོར་བུ་ཁོ་རང་སྒང་ལ་ཡང་ད་ང་ཚོ་བོད་རྒྱ་ཆེ་མི་མང་གི་ངོས་འཛིན་གནང་ཕྱོགས་དེ་ག་འདྲ་རེད་ཞེས་ལ་ངོས་འཛིན་ཞུ་བ་རེད། དེ་ང་ཚོས་བོད་ཕྱི་ནང་གཉིས་ཀྱི་སྐད་ཆ་རེད། ང་ཚོས་ད་ལྟ་རྒྱ་ནག་གིས་བསྐོས་བཞག་པའི་པཎ་ཆེན་དེ་ལ་ང་ཚོས་ནམ་ཞག་རྒྱུན་དུ་ངོས་འཛིན་བྱེད་དགོས་པ། ད་ལྟ་འདི་བསྒྲགས་གཏམ་ནང་གསལ་ཡོད་ན་གཞོན་ནུ་སྒྲིག་འཛུགས་ངོས་ནས་ད་ལྟ་དབྱིན་ཇིའི་བསྒྲགས་གཏམ་ནང་གསལ་ཡོད་ན་མང་རྒྱལ་མཚན་ནོར་བུ་ལ་བསྐོས་ཡོད། ང་ཚོས་དེ་ཙམ་པ་འདི་ང་ཚོས་ཀྱི་ངོས་ལེན་མེད་པ་གསལ་པོ་ཞིག་བཀོད་ཡོད་རེད། དེ་འདྲ་རེད་ལ། ལགས་སོ། ཨ་ནི་དྲི་བ་དྲིས་ལན་མེད་ན། ཨ་ནི་དེ་ཡོད་ས་མ་རེད། ལགས་སོ། ད་ལྟ་དེ་རྣམ་ཚོས་ད་ལྟ་ཅིག་ད་ལྟ་མི་དབུས་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་དེ་འདྲའི་གི་གསར་འགོད་གསལ་བསྒྲགས་ཤིག་གནང་པ་རེད། དེ་ལས་ད་དེ་སྟབས་ཀྱིས་ས་གནས་ཁག་ད་གཞོན་ནུ་ལྷན་ཚོགས་ལྟ་བུ་ཆ་བཞག་པ་ཡིན་མིན་ན་ད་ས་གནས་ཁག་ལ་ཡ་ད་ཡན་ལག་མང་པོ་ཞིག་ཡོད་རེད་བ། དེ་གའི་ནང་ལོགས་ལ་ད་ཉིན་རྒྱུན་དུས་གཅིག་ལ་ཡ་ཚང་ལོགས་ལ་ཡ་དེ་འདྲའི་གི་ཅིག་གནང་ཐུབ་པ་ཡོད་པ་ཡིན་ན་ཡང་ཏོག་ཙམ་ཅིག་ག་ཚོད་རེད། རྣམ་ཚོས་ཀྱི་དྲིལ་བསྒྲགས་ཡིན་ནའི་ག་རེ་ཡིན་ནའི་དེ་ཁྱབ་ཆེན་པོ་རེ་ཞིག་ཡོང་གི་རེད་བ། དེ་འདྲའི་གི་ཐོག་ནས་རྣམ་ཚོས་དགོངས་པ་བཞེས་ཡ་རེ་ཞིག་ཡོད་པ་ག་འདྲ་རེད། ལགས། འདི་ད་ང་ཚོའི་གཞོན་ནུ་གི་ད་ལྟ་ང་ཚོ་དེ་ལ་ད་རེས་གསར་འགོད་གསལ་བསྒྲགས་བྱས་ཡོད་རེད། ཨ་ནི་ང་ཚོའི་གི་ད་ང་ཚོ་ཡོད་པ་དེ་ས་གནས་89་ཙམ་ཆགས་ཡོད་རེད། ཨ་ནི་ཕྱི་གི་ཡུལ་གྲུ་ཁག་ལ་ཡོད་རེད། ཡུ་རོབ་ལ་ཡོད་རེད། ཨ་ནི་རྒྱ་གར་ལ་ད་45་ཙམ་ཡོད་རེད། ནེ་པཱལ་ལ་ལྔ་ཡོད་རེད། ཨ་ནི་བྷུ་ཊཱན་ལ་གསུམ་རེད། ཡིན་དུས་ཙམ་པ་ལ་ང་ཚོའི་གི་ནམ་རྒྱུན་ང་རང་ཚོའི་གི་ཨ་ནི་བཀོད་ཁྱབ་བཏང་དགོས་རེད། ཨ་ནི་དེ་ང་ལས་འགུལ་སྤེལ་བ་ཡོད་ལ་ཙང་ཨ་ནི་དེ་ང་ཚོ་བཀོད་ཁྱབ་བཏང་དགོས་ཆགས་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་ཡོང་རྒྱུ་ནང་གི་ཡོད་རེད། ཡ་ལགས་སོ། ཨ་ནི་ཚང་མ་དེ་དུས་ཚོད་བཏོན་ནས་སླེབས་པ་ལ་ནི་གཞུང་སྒྲིག་འཛུགས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།